ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025་ལོའི་ཕྱི་ཟླ་5་པའི་ཚེས་1་ཉིན་རྒྱ་གར་དང་ཨ་ནི་པ་ཀི་སི་ཐན་གཉིས་བར་གྱི་རྙོག་དྲ་སྐོར་ལ་ཨ་ནི་བརྙན་ཐུང་བདུན་པ་དེ་གཅིག་གསན་ནས། དེ་བཞིན་ད་ལྟའི་ཆར་རྒྱ་གར་དང་ཨ་ནི་པ་ཀི་སི་ཐན་གཉིས་བར་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ཨ་ནི་གནས་ཚུལ་གལ་ཆེ་བོ་ཞིག་ག་རེ་ལབ་ད་དེ་ཁོ་གཉིས་ཀྱི་ས་མཚམས་ནང་ལ་ཨ་ནི་ཁོ་གཉིས་ཕན་ཚུན་བར་ལ་དེ་རེད་ད་ཅིག་མེ་མདའ་གཞུ་རེས་བྱེད་ཀྱི་ཡོད། དེ་རེད་གང་ལྟར་བས་ད་དཀའ་ངལ་ཅིག་ཡོང་གི་ཡོད། ད་དེ་ད་ལྟ་དཀའ་ངལ་དེ་ད་དེ་རིང་ད་ལྟ་ཚེས་1་གི་ཉིན་ཚོ་ལ་ཨ་ནི་མུ་མཐུད་ཡོང་གི་ཡོད། དེ་རེད་གང་ལྟར་བས་ད་གནས་ཚུལ་ཞིག་གང་ལྟར། དེང་ད་དེང་རྡོག་རྡོག་ད་ཁ་སང་སྤྱི་ཟླ་4་པའི་ཚེས་22་ཀྱི་ཉིན་ཚོ་ལ་ད་རྒྱ་གར་གྱི་ནང་ལ་ཨ་ནི་དྲག་སྤྱོད་ཚོགས་པ་ཡི་དེ་རེད་ད་ཅིག་ད་དཀའ་ངལ་དེ་བྱུང་བ་ནས་བཟུང་བྱས་ད་དེ་རིང་ད་སྤྱི་ཟླ་5་པའི་ཚེས་1་བར་དུ་ད་གང་ལྟར་ཉི་མ་བདུན་ཙམ་གྱི་རིང་ལ་ད་ས་མཚམས་ནང་ལ་ཨ་ནི་ཉི་མ་རྟག་པར་རིང་དེ་འདྲ་གང་ལྟར་བས་ད་རྙོག་དྲ་བྱུང་གི་ཡོད་པ། ཡང་མ་དེ་འདྲ་གང་ལྟར་བས་དཀའ་ངལ་ཞིག་ཡོང་གི་ཡོད། གང་ལྟར་བས། ད་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་དེང་ད་ནས་དེ་ད་གནས་ཚུལ་སུ་ལ་བརྟེན་བྱས་ཨ་ནི་ཡང་གང་ལྟར་བས་ད་ས་མཚམས་ནང་ལ་ཨ་ནི་དམག་མི་ལ་དེ་རེད་ད་ཅིག་ཤི་རྨས་ཀྱི་དཀའ་ངལ་ཡོང་ཡ་བཟོ་འདྲ། ཡང་མ་དེ་འདྲ་གང་ལྟར་བས་གནས་ཚུལ་ཛ་དྲག་པོ་ལྟར་ཡོང་གི་ཡོད། ཡང་དེ་འདྲ་གང་ལྟར་བས་ད་གནས་སྟངས་གལ་མི་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་རྡོག་རྡོག་གང་ལྟར་ཁ་སང་ཐོག་ནས་འགོ་ཚུགས་བྱས་ཨ་ནི་ས་མཚམས་ནང་གང་ལྟར་ད་ཅིག་ཁོ་གཉིས་ཕན་ཚུན་བར་ད་ཅིག་མེ་མདའ་གཞུ་ཡ་ཟེར་ཡ་དེ་འདྲ་གང་ལྟར་བས་ད་རྙེད་རྩ་ག་སུ་དམིགས་ཡུལ་འདྲ་བོ་དེ་ཨ་ནི་ཕན་ཚུན་བར་ལ་ད་ཅིག་ཉེན་བརྡ་ཞིག་བཏང་ཡ། ཡང་མ་གང་ལྟར་བས་སྡིགས་ར་འདྲ་བོ་སྤྲད་ཆེད་དུ་གང་ལྟར་བྱེད་ཀྱི་ཡོད། ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་བྱས། ད་ཡིན་ན་དེ་འདྲ་གང་ལྟར་བས་དམིགས་ཡུལ་ཞིག་ལ་བརྟེན་བྱས་ཨ་ནི་གང་ལྟར་ཕན་ཚུན་བར་ལ་མེ་མདའ་གཞུ་གི་རེད། ཡང་དེ་གི་མེ་མདའ་གཞུ་ཡ་དེ་དེ་གི་ག་ལ་ད་མེ་མདའ་གཞུ་ཡ་དེ་ལ་བརྟེན་བྱས་ཨ་ནི་གནས་ཚུལ་དེ་ཡང་ཛ་དྲག་པོ་ཆགས་ཉེན་ཁ་100%་ཡོད་རེད། ད་འདི་ག་རེ་ཟེར་ན་ཕར་སུ་གཅིག་མེ་མདའ་གཞུ་ཡི་སྐབས་སུ། གང་ལྟར་སྟབས་མ་ལེགས་པ་བྱུང་ན་ད་ཕན་ཚུན་བར་ལ་ཤི་རྨས་ཡོང་བའི་ཉེན་ཁ་ཡོད་རེད། ཨ་ནི་གལ་སྲིད་དེ་འདྲ་ཤི་རྨས་ཡོང་བ་ན་དེའི་སྐབས་སུ་ཕན་ཚུན་གཉིས་ཀ་ལས་སླ་པོ་བསྡད་ཀྱི་མ་རེད། ད་དཔེར་ན་ཁ་སང་དེ་གལ་སྲིད་རྒྱ་གར་དམག་མི་ལ་གང་ལྟར་ཕར་ཤི་རྨས་རོ་བྱུང་ན་དེའི་སྐབས་སུ་རྒྱ་གར་དམག་མི་ནས་པ་ཀི་སི་ཐན་དམག་མི་ལ་100%་ཕར་ཡ་ལན་སློག་རེད་བ། རོ། འོ་དེ་འདྲའི་སྐབས་སུ་ཡང་དཀའ་ངལ་དེ་ད་ཅིག་ཞེད་སྣང་ཚ་བོ་ཆགས་སོང་། ཡང་འདི་གང་ལྟར་ཛ་དྲག་པོ་ཆགས་དེ་འདྲའི་གང་ལྟར་བས། ཉེན་ཁ་འདྲ་བོ་ཞིག་གང་ལྟར་ཅིག་ཡོང་། ད་དེ་ཡང་སྤྱིར་བཏང་ན་ད་ལྟའི་ཆ་ལ་ཕར་ང་ཚོ་ཁ་སང་དེ་ད་ས་མཚམས་ནང་ལ་གང་ལྟར་ཁོ་གཉིས་ཕན་ཚུན་བར་ལ་ད་ཅིག་གང་ལྟར་མེ་མདའ་གཞུ་ཡས་སུ་རྒྱབ་ལོགས་ལ་གང་ལྟར་བས་ད་ཅིག་ལམ་སྟེང་ན་གང་ལྟར་རྒྱབ་ལོགས་ལ་གང་ལྟར་བས་ད་ཅིག་ག་ལོ་ད་ཅིག་སྐད་རྒྱབ་ད་ཚང་མ་ཡར་རོ། གང་ལྟར་ཅིག་གང་ལྟར་ཅིག་ཚད་ཅིག་ནི་བརྒལ་ནི་གང་ལྟར་གཞུ་ཆོག་གི་ཡོད་མ་རེད་བ། འོ་ད་དེ་འདྲས་ཅིག་གཏམ་དཔེ་ཚད་འདྲ་བོ་ཅིག་ཡར་དེ་ན་གང་ལྟར་མཚམས་མཚམས་ཁོ་ནོར་འཁྲུལ་བསགས་ཡས་ཀྱི་ཉེན་ཁ་ཡོད་རེད་བ། འོ་དེ་ཚོ་ལ་གཏམ་དཔེ་སྐབས་སུ་ད་གང་ལྟར་རྡོག་རྡོག་གང་ལྟར་ད་ལྟའི་ཆ་ལ་ཕར་ད་ས་མཚམས་ནང་ལ་ཨ་ནི་ཕན་ཚུན་བར་ལ་ད་ཅིག་མེ་མདའ་གཞུ་ཡས་གང་ལྟར་ད་ཅིག་གང་ལྟར་བས་བཀང་རོགས། ད་དེ་བཀང་ད་རུང་མུ་མཐུད་འགྲོ་བ་ན་100%་གང་ལྟར་རྗེས་ལ་གང་ལྟར་དཀའ་ངལ་ཤུགས་ཆེ་བོ་ཞེ་པོ་ཡོང་བ་དེ་འདྲ་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་ཨ་རེད། དེ་བཞིན་ད་དེ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ད་དེ་ད་ཁ་སང་སྤྱི་ཟླ་5་པའི་ཚེས་30་གི་ཉིན་སོགས་ལ། ད་པ་ཀི་སི་ཐན་དང་ནི་ག་ས་དེ་རྒྱ་གར་གྱི་ས་མཚམས་ནང་ལ་རྒྱ་གར་གྱི་དམག་མི་ལ་གང་ལྟར་བས་ད་ཅིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་རེད། ད་དེ་ད་ག་ས་དེ་པ་ཀི་སི་ཐན་དང་ད་དེ་རྒྱ་གར་གྱི་ས་མཚམས་ནང་ལ་ཨ་ནི་ས་སྦུག་མང་པོ་ཞེ་པོ་ཞིག་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་ཞིག་ཧ་གོ་ད་རྡོག་རྡོག་གང་ལྟར་ད་ཅིག་ས་སྦུག་དེ་ག་རེ་ཟེར་ན། ད་པ་ཀི་སི་ཐན་གྱི་ས་མཚམས་ནས་ཚུར་རྒྱ་གར་ས་མཚམས་ནང་འཛུལ་ཡས་ཀྱི་ཆེད་དུ་གང་ལྟར་ད་པ་ཀི་སི་ཐན་རྒྱ་གར་ས་མཚམས་འོག་ལ་ས་སྦུག་མང་པོ་ཞེ་པོ་ཞིག་བྲིས་པའི་དེ་འདྲ་ད་གནས་ཚུལ་རྒྱ་གར་དམག་མི་ལ་རག་འདུག་ཨ། ད་དེའི་ཤུལ་ལ་རྡོག་རྡོག་ད་ལྟ་ཁ་སང་ཚེས་22་ནང་ལ་རྒྱ་གར་ནང་ལ་ད་ཅིག་དྲག་སྤྱོད་ཚོགས་པའི་རྐང་འགྲོ་ད་དེ་གི་དྲག་སྤྱོད་ཚོགས་པ་དེ་ཚོ་ཨ་འདི་གི་ས་སྦུག་ཏུ་བརྒྱུད་ནས་ཕར་ཅིག་སླེབས་ཡིན་ས་ལབ་རེད། དེ་མ་གཏོགས་ས་མཚམས་ནས་ཚུར་འཛུལ་བ་དེ་ཚོ་ཁག་པོ་རེད། གང་ལྟར་ཕར་ས་མཚམས་ནང་ད་དམག་མི་མང་པོ་ཞེ་པོ་ཅིག་གང་ལྟར་ཡར་རོ་དེ་འདྲ་སོང་ཙང་ཨ་ནི་ས་མཚམས་ནས་ཐད་ཀར་ཚུར་འཛུལ་ཐུབ་མེད་སྐབས་སུ་ཨ་ནི་ཁོ་ཚོ་100%་ད་དེ་ས་སྦུག་ཏུ་འཛུལ་ཡོད་པའི་དེ་འདྲ་གང་ལྟར་བས་ད་གནས་ཚུལ་དེ་འདྲ་ཐོན་གྱི་འདུག་བ། ད་དེ་ཡང་སྤྱིར་བཏང་སྔོན་མ་2016་2019་ཚོའི་སྐབས་སུ་རྒྱ་གར་ནང་དེ་འདྲ་ད་ཅིག་དྲག་སྤྱོད་ཚོགས་པ་དཀའ་ངལ་བྱུང་སྐབས་སུ་དེའི་སྐབས་སུ་ད་དེ་གང་དྲག་སྤྱོད་ཚོགས་པ་མང་ཆེ་བ་ས་སྦུག་བརྒྱུད་ནས་ཚུར་རྒྱ་གར་ལ་འཛུལ་བཞག་ལ། ད་འོ་དེ་ནང་ལྟ་ད་གང་ཁ་སང་གང་ལྟར་ད་ཅིག་དྲག་སྤྱོད་ཚོགས་པ་དེ་ད་ཅིག་ས་སྦུག་བརྒྱུད་ནས་སླེབས་ཡོད་དེ་འདྲ་གང་ལྟར་བས་ཡང་གང་ལྟར་ད་ཅིག་དོགས་པ་འདྲ་བོ་ཞིག་གང་ལྟར་ཅིག་བྱེད་རུ་བལྟས་ན་ངའི་གནས་ཚུལ་གྱི་ས་སྦུག་བརྒྱུད་ནས་འཛུལ་ཡོད་མེད་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཨ་ཆ་ཆ་ནི་དེ་གི་མཉམ་དུ་ད་གང་ལྟར་ཁོང་ཚོ་ག་ལ་ད་ཅིག་ས་སྦུག་དེ་བརྒྱུད་ནས་ཚུར་འཛུལ་ཡིན་ན་མིན་ན་ད་གང་ལྟར་དེ་གི་ས་སྦུག་དེ་གང་ལྟར་བས་ད་གྲུ་ཉེ་ཡང་གང་ལྟར་ཅིག་ས་སྦུག་གྲུ་ཡས་དེ་རྒྱབ་ལོགས་ལ་གང་ལྟར་པ་ཀི་སི་ཐན་གྱི་དམག་མི་གི་རོགས་པ་བྱས་ཡོད་དེ་འདྲ་གང་ལྟར་གནས་ཚུལ་འདུག་བ། ད་དེ་ག་རེ་ཟེར་ན་ད་དེ་ད་ས་སྦུག་ནང་ལ་ག་ལ་ད་ཅིག་གང་ལྟར་ཅ་ལག་ཁ་ཤས་ལྷག་བསྡད་ཡོད་ས་གང་ལྟར་བས་ད་ཅིག་ས་སྦུག་ནང་གང་ལྟར་ད་ཅིག་གང་ལྟར་ད་ཅིག་ནམ་རྒྱུན་བེད་སྤྱོད་བྱེད་ཅ་ལག་རོགས་ད་དེ་ཚོ་ཅ་ལག་ནང་ལ་ཁ་ཤས་གང་ལྟར་པ་ཀི་སི་ཐན་གྱི་དམག་མི་དང་འབྲེལ་བ་ཡོད་མ་ཡང་མ་གང་ལྟར་ཁ་ཤས་པ་ཀི་སི་ཐན་ནས་ཟེར་རྒྱུ་དེ་གང་ལྟར་ཅ་ལག་དང་རེད་འདུག་བ། འོ་དེ་ཚོ་གནས་སྟངས་ལ་གཞིགས་བྱས་ད་གང་ལྟར་ས་སྦུག་གྲུ་ཡས་དེ་རྒྱབ་ལོགས་ལ་གང་ལྟར་པ་ཀི་སི་ཐན་དམག་མི་གི་རོགས་པ་ཡོད་གང་ལྟར་པ་ཀི་སི་ཐན་གང་ལྟར་འབྲེལ་བ་ཡོད་དེ་འདྲ་གང་ལྟར་བས་ད་གནས་ཚུལ་ཞིག་གང་ལྟར་དེང་རོགས་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་རྡོག་རྡོག་གང་ལྟར་ཁ་སང་དེ་ལྟར་ཚེས་22་ཀྱི་ཉིན་སོགས་ལ་རྒྱ་གར་ནང་དེར་ད་ཅིག་དྲག་སྤྱོད་ཚོགས་པ་དཀའ་ངལ་ཤོར་ད་དེ་དཀའ་ངལ་འཕྲད་རྒྱབ་ལོགས་ལ། པ་ཀི་སི་ཐན་ཡོད་པའི་ཡང་དེ་འདྲའི་གང་ལྟར་ད་གང་ལྟར་དཔང་རྟགས་ཤིག་རྙེད་རྒྱུ་འདྲ་བོ་ཅིག་གང་ལྟར་ཅིག་རེད་བྱས། ད་ཡང་དེའི་དཔང་རྟགས་དེ་ད་རུང་ཡང་རྦད་ག་ཚོད་བརྟན་པོ་ཡིན་མིན་དེ་འདྲ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། དེ་བཞིན་ད་དེ་ཡང་ཏིས་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ད་ལྟ་ཁ་སང་སྤྱི་ཟླ་5པའི་ཚེས་30གི་ཉིན་ཚོ་ལ་ད་རྒྱ་གར་གཞུང་གི་ངོས་ནས་ཐག་གཅོད་གལ་ཆེ་བོ་ཅིག་ག་རེ་བྱས་ད་དེ་ད་རྒྱ་གར་གྱི་ངོས་ནས་དེ་ད་ཁ་ཟེར་དེ། ད་པ་ཀི་སི་ཐན་ཕྱོགས་ནས་ཚུར་རྒྱ་གར་ལ་ཡོང་མཁན་གྱི་གནམ་གྲུ་ཡང་མ་གང་ལྟར་པ་ཀི་སི་ཐན་ནས་གང་ལྟར་ཅིག་གང་ལྟར་ད་རྒྱལ་ཁབ་ཕྱི་མ་ལ་གང་ལྟར་དེར་ཅ་ལག་དབོར་བའི་སྐབས་སུ་དེ་འདྲའི་གང་ལྟར་ཅིག་གནམ་གྲུ་གི་ལམ་པ་ཡིན་ན་མ་ཅིག་རྒྱ་གར་གྱི་བར་སྣང་གི་རོ་ཚོ་འོ་དེ་འདྲ་སོང་ཙང་རྒྱ་གར་གྱི་བར་སྣང་དེ་ད་པ་ཀི་སི་ཐན་གནམ་གྲུ་ལ་ཡོངས་སུ་བཀག་ཡིན། མདོར་བསྡུས་བཤད་ན་རྒྱ་གར་གྱི་བར་སྣང་བརྒྱུད་ནས་པ་ཀི་སི་ཐན་གྱི་གནམ་གྲུ་ཡོང་ཆོག་གི་མེད། དེ་འདྲའི་གང་ལྟར་བའི་ཐག་གཅོད་ཅིག་ད་ལྟ་རྒྱ་གར་གཞུང་ངོས་ནས་བྱས་འདུག་བ། ད་དེ་མདོར་བསྡུས་གང་ལྟར་ད་ཁ་སང་སྤྱི་ཟླ་5པའི་ཚེས་30ནས། ཁ་སང་སྤྱི་ཟླ་4པའི་ཚེས་30ནས་སྤྱི་ཟླ་5པའི་ཚེས་23བར་དུ་ད་འདི་ཚང་མ་བཀག་ཡིན་ལ། ད་དེ་ཡང་སྤྱིར་བཏང་ད་རྒྱ་གར་གྱི་མ་བཀག་སྔོན་ལ་ད་དང་པོ་དེ་པ་ཀི་སི་ཐན་བཀག་རོགས། ད་ཁ་སང་ད་པ་ཀི་སི་ཐན་ངོས་ནས་པ་ཀི་སི་ཐན་གྱི་བར་སྣང་དེ་རྒྱ་གར་གྱིས་བེད་སྤྱོད་བྱེད་ཆོག་གི་མེད། དེ་རིང་གང་ལྟར་ཐག་གཅོད་ཁ་སང་དུ་བྱས་རོགས། ད་དེ་བྱས་ན་དེ་ལ་གང་ལྟར་ཕར་ཁས་ལེན་དེ་ལ་གང་ལྟར་ཕར་ཡ་ལན་འདྲ་སྤྲོད་ཡའི་ཆེད་དུ་ད་ཁ་སང་ཚེས་30ཉིན་ལ་དེ་འདྲའི་གང་ལྟར་བས་ད་ཐག་གཅོད་འདྲ་བོ་ཞིག་གང་ལྟར་བྱས། ད་དེ་ཡང་རྡོག་རྡོག་གང་ལྟར་ད་དཔེར་ན་འདི་ཁ་ཟེར་དེ་པ་ཀི་སི་ཐན་དེར་ད་ཅ་ལག་དབོར་མཁན་གྱི་གནམ་གྲུ་ཅ་ལག་དབོར་མཁན་དམག་མི་གནམ་གྲུ་ཙམ་མ་ད་གང་ལྟར་དམག་མི་གནམ་གྲུ་མཚམས་མཚམས་དཔེར་ན་པ་ཀི་སི་ཐན་དེར་ད་ཅིག་ཤེས་རིག་ལྷན་ཁང་ལ་ཕེབས་རེད། པ་ཀི་སི་ཐན་ནས་བང་ལ་དེར་ཕེབས་རེད་སྐབས་སུ་སྤྱིར་བཏང་ནམ་རྒྱུན་ན་རྒྱ་གར་བརྒྱུད་ནས་ཕེབས་ཆོག་རེད། ད་ཡིན་ན་དེ་ཚོ་རྒྱ་གར་བརྒྱུད་ནས་ཕེབས་ཆོག་མ་སོང་ན་རྦད་དེ་རྒྱ་ནག་སྐོར་ནས་ཡོང་གི་ཡོད་སོང་ན་ཡང་མ་ད་རྦད་དེ་རྒྱ་གར་རྒྱ་མཚོ་སྐོར་ནས་ཡོང་གི་དེ་འདྲའི་གང་ལྟར་བས། ད་གང་ལྟར་གནས་སྟངས་དེ་འདྲའི་གང་ལྟར་བས་ད་དཀའ་ངལ་འདྲ་བོ་ཞིག་གང་ལྟར་ཅིག་རེད། འདི་ཙམ་མ་ཡིན་པ་ད་ག་ཟེར་དེ་ད་རྒྱ་གར་བར་སྣང་བརྒྱུད་ནས་ཕེབས་མི་ཆོག་མཁན་དེ་པ་ཀི་སི་ཐན་གནམ་གྲུ་ཙམ་མ་ཡིན་པ་ད་གང་ལྟར་པ་ཀི་སི་ཐན་ནས་རྒྱལ་ཁབ་གཞན་པ་ལ་གཡར་རྒྱུ་གནམ་གྲུ་ད་དེ་འདྲའི་གནམ་གྲུ་རིགས་ཡང་གང་ལྟར་ཕེབས་ཆོག་གི་མེད། དེ་འདྲ་ཡང་བས་གང་ལྟར་ཐག་གཅོད་འདྲ་བོ་ད་རྒྱ་གར་གཞུང་ངོས་ནས་གང་ལྟར་ཅིག་བྱས། དེ་བཞིན་ད་དུང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ད་ཁ་སང་སྤྱི་ཟླ་4པའི་ཚེས་30གི་ཉིན་ཚོ་ལ་ད་པ་ཀི་སི་ཐན་དེར་ད་ཅིག་ད་ལྟ་ཕྱི་སྲིད་བཀའ་བློན་གྱི་ངོས་ནས་གསལ་བསྒྲགས་ཀྱི་བཟོ་རིམ་ཚུགས་གང་ལྟར་ཅིག་རྒྱ་གར་ལ་ད་ཅིག་ཉེན་བརྡ་བཟོ་ཤུགས་ཆེ་བོ་ཞིག་ག་རེ་བཏང་ས་དེ་གང་ལྟར་པ་ཀི་སི་ཐན་ལ་རྒྱལ་ཁབ་འདྲ་ལ་ཆ་བཞག་པ་ན་ད་ག་དུས་ན་གང་ལྟར་ཕར་ད་ཅིག་རྒྱལ་ཁབ་གཞན་པ་ལ་བརྙས་ས་ཡང་རྒྱལ་ཁབ་གཞན་པ་ལ་གང་ལྟར་གང་ལྟར་བས་བཙན་འཛུལ་བྱེད་མཁན་དེ་གང་རྒྱལ་ཁབ་དེ་གལ་མ་རེད་ཟེར། དོ་དོ་གང་ལྟར་ཅིག་དང་པོ་དེ་པ་ཀི་སི་ཐན་གལ་རྩ་བ་ཉིད་ནས་འགོ་བཙུགས་མ་རེད། ད་ཡིན་ན་གལ་སྲིད། ད་དོ་དོ་གང་ལྟར་ད་ལན་དེ་ད་པ་ཀི་སི་ཐན་རྒྱ་གར་རྙོག་དྲ་རུ་ད་དེ་གི་རྙོག་དྲ་ནང་ལ་དང་པོ་པ་ཀི་སི་ཐན་རྒྱལ་རྒྱ་གང་ལྟར་ཕར་རྒྱ་གར་ལ་དེ་ར་བརྙས་ས་རྒྱ་གར་ལ་བཙན་འཛུལ་རེ་གལ་བྱེད་ཀྱི་མ་རེད། ད་ཡིན་ན་གང་ལྟར་རྒྱ་གར་ངོས་ཚུར་པ་ཀི་སི་ཐན་ལ་བཙན་འཛུལ་བྱས་ན་དེའི་སྐབས་སུ་པ་ཀི་སི་ཐན་ངོས་ནས་དེ་ལ་ཞིབ་པའི་གང་ལྟར་ཕར་ད་ཅིག་ལན་ཞེད་སྣང་ཚ་བོ་ཞེ་པོ་སྤྲད་མ་ཡང་དེ་ལ་ཞིབ་པའི་གང་ལྟར་ཕར་ཡ་ལན་ཤུགས་ཆེ་བོ་ཞེ་པོ་སྤྲད་ཡིན་པ་ཡང་དེ་འདྲ་གང་ལྟར་བས། ད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ནས་དེ་རིང་གསལ་བསྒྲགས་བྱས་ཙམ་མ་ཡིན་དེ་གི་མཉམ་དུ་ད་པ་ཀི་སི་ཐན་ཕྱི་སྲིད་བཀའ་བློན་གྱིས་ནས་ཨ་རི་དང་ཡིན་ན་ནས་ད་གང་ལྟར་ཅིག་འཛམ་གླིང་རྒྱལ་སྤྱི་ལ་གང་ལྟར་རེ་བ་ཞུ་ཞུ་ད་རེ་བ་ག་རེ་ཞུ་ད་གང་ལྟར་ད་ལྟ་ཟེར་ལ་རྒྱ་གར་དང་པ་ཀི་སི་ཐན་གཉིས་བར་གྱི་རྙོག་དྲ་དེ་ད་ཅིག་གང་ལྟར་ཞི་བའི་ཐོག་ནས་སེལ་བཟོ་རོགས་ཡང་མ་གང་ལྟར་ད་འདི་གང་ལྟར་དཀའ་ངལ་དེ་ཆེ་རུ་མ་འགྲོ་བའི་ཆེད་དུ་ད་ཨ་རི་དང་འཛམ་གླིང་རྒྱལ་སྤྱིས་གང་ལྟར་བར་འདུམ་རྒྱག་དགོས་དེ་རེད། གང་ལྟར་ཁོ་རང་པའི་རེ་བ་འདྲ་ཞུས་འདུག་བ། འདི་རེ་བ་ཞིག་མདོག་མདོག་གང་ལྟར་ད་ལྟའི་ཆར་རྒྱ་གར་གྱི་འདིར་ད་ཅིག་གང་ལྟར་ད་ཅིག་ཁ་སང་དྲག་ཆས་ཚོགས་པ་གང་དང་བརྟེན་བྱས་པ་ཀི་སི་ཐན་ལ་ད་ཅིག་ཁ་ལོ་དྲག་པོའི་ཐོག་ནས་ལན་ཤུགས་ཆེ་བོ་ཞེ་པོ་སྤྲད། དྲག་པོའི་ཐོག་ནས་ད་ཁས་ལེན་ཤུགས་ཆེ་བོ་ཞེ་པོ་སྤྲད། དེ་རིང་གང་ལྟར་བས་ད་ཉེན་ཁ་ཞུ་ལོ་རོ། ད་དེ་ཉེན་ཁ་དང་བརྟེན་བྱས་ད་གང་ལྟར་ད་ལྟའི་ཆར་གང་ལྟར་པ་ཀི་སི་ཐན་ཅིག་ཞེད་ཀྱི་ཡོད་ས་མེད། འདི་གང་ལྟར་ད་ཅིག་གང་ལྟར་དངངས་འཚབ་ཅིག་ལ་ཡལ་བའི་གནས་སྟངས་ལ་གཞིགས་བྱས་ཡང་དེ་འདྲའི་གང་ལྟར་བས་རེ་སྐུལ་འདྲ་བོ་ཅིག་ཞིག་དེ་བཞིན་ད་དུང་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ད་དེ་ད་དེ་རིང་དེ་ད་སྤྱི་ཟླ་5པའི་ཚེས་1གི་ཉིན་ཚོ་ལ་ད་ལྟ་རྒྱ་གར་རྒྱ་མཚོ་ཡང་དེ་ད་ང་ཚོ་ཁ་ཟེར་དེ་ད་ལྟ་རྒྱ་གར་གྱི་མངའ་སྡེ་གུ་ཇུ་ར་ཏི་གི་འགྲམ་སོགས་ལ་ཡོད་རྒྱུ་དེར་ད་ཅིག་ད་ལྟ་རྒྱ་གར་གྱི་མཚོ་སོགས་ནང་ལ་ད་ལྟ་རྒྱ་གར་གྱི་མཚོ་དམག་དང་ད་ལྟ་པ་ཀི་སི་ཐན་མཚོ་དམག་གཉིས་དེ་དམག་སྦྱོང་ཤུགས་ཆེ་བོ་ཞེ་པོ་བྱེད་ཀྱི་ཡོད་དེ་རེད། གང་ལྟར་བས། ད་གནས་ཚུལ་ཅིག་གང་ལྟར་དེང་ད་ལྟ་སྤྱིར་བཏང་རྒྱ་གར་གྱི་མཚོ་དམག་ངོས་ནས་ད་དམག་སྦྱོང་དེ་ཁ་སང་དུ་བྱས་ཆོག་ད་ནས་ཁ་སང་དུ་བྱས་ནས་ད་ལྟ་ཁ་སང་ཚེས་30དང་ད་དེ་རིང་ད་ཚེས་1སུ་ནང་ལ་ད་པ་ཀི་སི་ཐན་དམག་མི་ངོས་ནས་ད་བས་ད་ཅིག་པ་ཀི་སི་ཐན་མཚོ་དམག་ངོས་ནས་ད་བས་དམག་སྦྱོང་ཞོར་ཞོར་ད་དེ་དམག་སྦྱོང་བྱས་ལ་བརྟེན་བྱས་རྒྱ་གར་ངོས་ནས་འགོ་ནས་གང་ལྟར་བས་ད་ཅིག་དམག་སྦྱོང་བྱེད་ཀྱི་ཡོད་ཡང་དེ་འདྲ་གང་ལྟར་བས་གནས་ཚུལ་ཅིག་དེ་དེ། དེ་ཕྱི་ད་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ད་དེ་ད་ཁ་སང་ཚེས་30གི་ཉིན་ཚོ་ལ་ད་ཨ་རི་གི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པོ་གི་ངོས་ནས་རྒྱ་གར་གྱི་ཕྱི་སྲིད་བློན་ཆེན་དེ་འདྲ་ཁ་ཟེར་དེ་ཇེ་ཤང་ཀར་དང་ད་དེ་པ་ཀི་སི་ཐན་དེར་ད་ཅིག་སྲིད་བློན་ཤ་བ་ཤ་རིབ་གཉིས་ཆ་ལ་གང་ལྟར་བས་ད་ཅིག་ཁ་པར་བཏང་ནས་གང་ལྟར་སྐད་ཆ་འདྲ་བོ་བཤད། ད་དེ་སྐད་ཆ་རྡོག་རྡོག་གང་ལྟར་ད་ཅིག་ད་ལྟ་ཟེར་ལ་ཕྱོགས་གཉིས་ཆ་ངོས་ནས་དཀའ་ངལ་དེ་ད་ཅིག་ཞི་བའི་ཐོག་ནས་སེལ་གྱི་ཡོད་མེད་གང་ལྟར་ད་ཅིག་དཀའ་ངལ་དེ་ཛ་དྲག་རུ་མ་འགྲོ་གང་ལ་ཤུགས་རྒྱག་གི་ཡོད་དེ་རེད། གང་ལྟར་ཁོ་རང་བས་ ད་ཅིག་གང་ལྟར་རེ་སྐུལ་འདྲ་བོ་ཅིག་གང་ལྟར་ཞུ་ན་དེ་རེ་སྐུལ་ཞུ་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ལྟ་ཁ་སང་ཚེས་22ཀྱི་ཉིན་སོགས་ལ་ད་ལྟ་རྒྱ་གར་ནང་ལ་དྲག་སྤྱོད་ཚོགས་པ་གང་ལྟར་དཀའ་ངལ་བྱུང་། ད་འདི་དཀའ་ངལ་བྱུང་ཡ་འདི་སྒང་ལ་ཨ་ནི་པ་ཀི་སི་ཐན་གང་ལྟར་སྐྱོན་བརྗོད་ཅིག་བྱེད་དགོས་ཀྱི་ཡོད་ན་དེ་འདྲའི་གང་ལྟར་ཁོ་རང་པས་ད་གནོན་ཤུགས་དེར་སྤྲད་ཡོད་གནས་ཚུལ་ཅིག་ཐོན་གྱི་འདུག་དེ་བཞིན་དེ་ང་ཚོ་མཐའ་མ་སོགས་གནས་ཚུལ་ཅིག་ག་རེ་གོ་ད་དེ་ད་ལྟ་ཕལ་ཆེར་དེ་རིང་དེ་ད་ཚེས་ག་ཟེར་དེ་ཚེས་1གི་ཉིན་སོགས་ལ་ད་ལྟ་པ་ཀི་སི་ཐན་གྱི་ངོས་ནས་ཨ་ནི་པ་ཀི་སི་ཐན་དེར་ད་ཅིག་བདེ་སྲུང་སྐོར་ལ་ལམ་སྟོན་ཞིག་དེ་རིང་ཡང་གང་ལྟར་བས་ད་ཅིག་འགོ་ཁྲིད་གསར་བ་ཞིག་བདམས་ཡོད་དེ་རིང་གང་ལྟར་བས་གནས་ཚུལ་དེ་ཨ་ནི་འདི་འགོ་ཁྲིད་གསར་བ་བདམས་གི་རྡོག་རྡོག་ད་གང་ལྟར་ད་ཟེར་ལ་པ་ཀི་སི་ཐན་དང་ད་རྒྱ་གར་གཉིས་བར་གྱི་རྙོག་དྲ་དེ་ཞེ་པོ་ཛ་དྲག་པོ་བྱས་མ་གང་ལྟར་ཁོ་གཉིས་དཀའ་ངལ་དེ་ཞེ་པོ་ཅིག་གང་ལྟར་ཅིག་ཞེད་སྣང་ཚ་པོ་རུ་ཆགས་རེད་བ། དེ་འདྲའི་གནས་སྟངས་ལ་གཞིགས་བྱས་ཨ་ནི་ཡང་པ་ཀི་སི་ཐན་གཞུང་ངོས་ནས་ཨ་ནི་དེ་འདྲའི་གང་ལྟར་ཡང་བས་མི་གསར་བ་ཞིག་བདམས་ཡོད་གནས་ཚུལ་ཅིག་ཐོན་གྱི་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་རྒྱ་གར་དང་ཨ་ནི་པ་ཀི་སི་ཐན་གཉིས་བར་གྱི་རྙོག་དྲ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཡང་ང་ཚོ་སང་ཉིན་གནངས་ཉིན་སོགས་ཡང་ག་ཟེར་དེ་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་བརྙན་ཐུང་འདི་ར་སོང་ཙང་ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། དུས་ནམ་ཡང་སང་ཉིན་ནང་མཇལ་ཡོང་།